རྣམ་པ། ང་དེ་རིང་ཚ་བ་དཔའ་ཤོད་ལ་ཡོད་གོ། དེ་ད་ལྟ་དཔའ་ཤོད་འདྲ་ཅིག་ནི་ད་ལྟ་ས་དམའ་མོ་རེད། སྟོན་ཁ་ལེན་ས་སུ་དེ་ད་རེས་ནས་ཚོ་སྡོང་མི་འདུག་གོ། ནས་ཚང་མ་དེ་ཞིང་ནང་ལ་འདི་འདྲའི་བྱས་ནས་བང་བསྒྲིགས་ནས་ཚང་མ་བཟང་རྒྱག་བཞག་གི། ངོ་མ་ཅན་གི། ད་འདི་ཚོ་རི་ཡོང་དུས་དཔེ་མ་སྲིད་པ་སེམས་ཁམས་སྐྱིད་པོ་འདུག། ད་ད་ལྟ་གྲོགས་པོ་ཚོ་བཟང་གི་འདི་མདུན་ལ་ཡོད་མ་རེད་མ་གཏོགས། ཉི་མ་གི་ནས་ཕར་སྒུག་འགྲོ་རྒྱུ་གི་དེ་དྲི་མ་ཞིམ་པོ་དེ་ཚོ་ཨ་ནི་ཅིག་བླུག་གི་ཁེལ་ཡོང་གི་འདུག། ད་ང་རང་འདྲ་ཅིག་ནི་ད་རེས་ཐེངས་གཉིས་པ་དཔའ་ཤོད་ལ་ཡོང་ནི་ཡིན། ངོ་མ་དཔའ་ཤོད་དེ་ནི་རི་ཡོད་ས། ནགས་ཡོད་ས། མཚོ་ཡོད་ས། གངས་རི་ཡོད་ས། རྫ་རི་ཡོད་ས། དེ་ཁ་ལ་ད་ས་མ་ཚ་དེ་ཤིང་ཏོག་འདྲ་མིན་སྣ་ཚོགས་ཡོད་ས། དཔེ་མ་སྲིད་པ་ས་ཆ་སྐྱིད་པོ་ཅིག་གི། ཨ་ནི་གྲོགས་པོ་ཚོ་དུས་ཚོད་ཡོད་ན་དཔའ་ཤོད་ལ་ཕེབས་པ་དགའ་བསུ་ཡོད་གོ། སྐབས་གཉིས་པའི་ཞི་ལ་དམ་སེལ་གྱི་གཟེངས་རྟགས་ཐོག་ལ་དམ་ཕྲག་དང་མཉམ་དུ་འཛམ་གླིང་ལ་ལྟ་ཞེས་པའི་འགྲེམས་སྟོན་དེ་ཁྲེང་ཏུའུ་ཐེན་ཧྥུ་རྒྱལ་སྤྱིའི་དྲན་གསོ་ལྟེ་གནས་སུ་འགྲེམས་སྟོན་བྱས་ཡོད། དེ་ན་ང་ཚོ་འགྲེམས་སྟོན་གྱི་ཡུལ་དངོས་སུ་སླེབས་མ་ཐག་ལྟད་མོ་ཆེ་བའི་བརྙན་གཟུགས་དང་དམ་ཕྲག་དང་འབྲེལ་བའི་ངོ་མཚར་ཆེ་བའི་འཇིག་རྟེན་ཞིག་ཏུ་སླེབས་པའི་སྣང་བ་ཞིག་གི། དེ་ན་རྣམ་པ་ཚོས་ཅིག་ལྟོས་དང་། འདི་ན་ཡིན་ལ་ང་ཚོའི་གློག་བརྙན་བརྙན་འཕྲིན་གྱི་ཚན་པ་དེ་འཁོར་རེ་བྱས་ནས་གཏོང་བཞིན་འདུག། ཤ་ཚ་ལ་སྙིང་ཉེ་བའི་དམ་ཕྲག་གི་འགུལ་རིས་གློག་བརྙན་དང་དངོས་གཟུགས་གློག་བརྙན་ནང་གི་དམ་ཕྲག་གི་འཚོ་བ་དངོས་ཀྱི་རྣམ་པ་སོགས། བརྙན་རིས་རེ་རེ་ཡིས་ང་ཚོའི་རྒྱལ་ཁབ་ཀྱི་ནོར་བུ་འདི་ཡི་ཚང་མ་ལ་བག་ཆགས་ཟབ་མོ་ཅིག་འཇོག་བཞིན་ཡོད། སྐབས་འདིའི་འགྲེམས་སྟོན་ནི་གློག་བརྙན་བརྙན་འཕྲིན་གྱི་རིག་གནས་གསོ་རྟེན་ཆེན་པོ་ཞིག་ཡིན་ལས་མ་ཚད་པ། ད་དུང་དམ་ཕྲག་གི་སྙན་གྲགས་ལ་བརྟེན་ནས་འཛམ་གླིང་གི་རིག་གནས་སྤེལ་རེས་དེ་སྔར་བས་དམ་ཟབ་ཏུ་གཏོང་རྒྱུ་རེད།